ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་། ཨ་ནི་ཡང་དེང་དུས་དང་ཚོ་ཕྱི་ལོ་2024ལོའི་སྤྱི་ཟླ་4པའི་ཡང་ད་ཚོ་ཚེས་22ཉིན་དེ་ད་ར་ཤི་ཡ་དང་ནི་ཡུཀ་རེན་གཉིས་ཀྱི་དེར་གང་ལྟར་དམག་གི་གནས་སྟངས་དེ་ག་འདྲ་ལ་འགྲོ་གི་འདུག་ལ་ཉེ་དུས་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་588དེ་ཅིག་གསན་ན་བསམས། དེ་ཕྱི་ད་དེ་མཉམ་དེང་དེ་དང་ཚོ་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དེ་གི་མཉམ་དུ་ཡང་ད་ལྟའི་ཆ་ལ་ཕེ་དང་ཚོ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ག་འདྲ་ལ་འགྲོ་གི་འདུག་ལ་ཉེ་དུས་སྐོར་ལ་ཨ་ནི་ངས་དེ་རིང་ཐུང་ཐུང་ཅིག་བཤད་ན་བསམས། དེ་ཕྱི་ད་ད་ལྟའི་ཆ་ལ་ཕེ་དང་ཚོ་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ད་ཏིག་ང་ཚོ་གནས་ཚུལ་གསར་བ་གི་བཟོ་འདྲ་ཡིན་ན་རེམ་ཏིག་ད་འགྱུར་བ་གལ་ཆེ་ཞིག་ག་རེ་སླེབས་འདུག་ད་དེ་ད་མདང་དགོང་དེ་དང་ཚོ་སྤྱི་ཟླ་4པའི་དེ་ད་ཚེས་19གི་ཉིན་དེ་ལ་དེ་ད་ཡུཀ་རེན་གྱི་ངོས་ནས་དེ་ད་ར་ཤི་ཡའི་དེ་ད་ཁ་ལོ་ང་ཚོ་དེ་རེད་བམ་གཡུག་ནས་དེ་ད་གནམ་གྲུ་ཞེ་ན་སོགས་ཞེ་བོ་ཞིག་ད་ཕེ་གཏོར་ཡོད་དེར་གང་ད་གནས་ཚུལ་རོགས་གང་ད་ཅིག་ཐོན་ཏེ། ཨ་ནི་ད་དེ་ད་ང་ཚོ་གནམ་གྲུ་དེ་གི་མིང་ལ་ད་ང་ཚོ་ཨིན་ཇི་སྐད་ནས་ཞུ་བ་ན་ཨ་ནི་Strategic Bomber ཡང་མིན་ན་ད་ང་ཚོ་Tu-22M3ལ་འདི་གང་ད་གནམ་གྲུ་རོགས་གང་ད་ཅིག་ཆགས་ཏེ་ཡོད། ཨ་ནི་ད་དེ་གི་ད་ང་ཚོ་གནམ་གྲུ་དེ་གི་ད་གང་ད་བྱེད་ལས་གཙོ་བོ་འགྲོ་དེ་ད་གང་ད་བར་སྣང་བརྒྱུད་བྱས་ཨ་ནི་དེ་རེད་བམ་ཞེ་ན་སོགས་ཞེ་བོ་གང་ད་ད་གཡུག་གི་བཟོ་འདྲ་ཡང་མིན་ན་ད་ང་ཚོ་བམ་གི་ནང་དེ་ད་ཞེ་ན་ཚེ་ད་ང་ཚོ་ད་རྡུལ་ཕྲན་གྱི་བམ་རྡུལ་ཕྲན་མཚོན་ཆ་རེད་བ། འོ་དེ་འདྲ་རིགས་གང་ད་གཡུག་ངེས་དེ་རིགས་གང་ད་གནམ་གྲུ་བཟོ་འདྲ་ཞིག་གང་ད་ཅིག་ཆགས་ཏེ། འོ་དེ་འདྲ་གི་གནམ་གྲུ་ད་མདང་དགོང་དེ་ད་ཚེས་19གི་ཉིན་དེ་ལ་ཨ་ནི་ཡུཀ་རེན་གྱི་ནས་གང་ད་གཏོར་བ་ཡིན་ལ་འདིར་གང་ད་པའི་གསལ་བསྒྲགས་ཅིག་གང་ད་ཅིག་བྱས་འདུག་ཨ་ནི་ད་འདི་ཁ་ས་ཡུཀ་རེན་གྱི་གསལ་བསྒྲགས་དེ་ཙམ་མ་ཡིན་པ་ཨ་ནི་ད་གང་ད་དེ་འདྲའི་གང་ད་པའི་གནམ་གྲུ་གང་ད་དཀའ་ངལ་འཕྲད་ཡོད་བཟོ་འདྲ་ཡང་མ་དེ་གི་གནམ་གྲུ་དེ་གང་ད་གཤོག་པ་གང་ད་མེད་བཟོ་འདྲ་ཞིག་གང་ད་འབར་གང་ད་པའི་ས་ནང་ལ་ཟག་འགྲོ་ཡོད་དེ་གང་ད་པའི་བརྙན་ཐུང་སོགས་གང་ད་མདང་དགོང་ད་གང་ད་ཅིག་ཐོན་ཏེ་འདུག་བ། འོ་དེ་ཚོ་ལ་ལྟ་ཡའི་སྐབས་སུ་ད་གང་ད་འདི་ཁ་ས་ད་ཡུཀ་རེན་གང་ད་གཏོར་ཡོད་ཡིན་ནམ་གང་ད་དེ་འདྲའི་གང་ད་དེ་འདྲའི་ར་ཤི་ཡ་ད་བམ་གཡུག་ནས་གང་ད་གནམ་གྲུ་ཞེ་ན་ཚོ་ལ་གང་ད་དཀའ་ངལ་འཕྲད་པ་དེ་ག་ལ་གང་འཚམ་ད་གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ད་ཅིག་ཆགས་ཏེ་ཡོད། ཨ་ནི་ད་དེ་ཡིན་ད་ད་ཁ་ཚ་དེ་ད་མདང་དགོང་དང་ད་དེ་ཡུཀ་རེན་གྱི་དེ་རེད་ད་གཏོར་བ་ཡིན་ལབ་ཉེ་དེ་སྒང་ལ་ཨ་ནི་ཡང་ད་ར་ཤི་ཡ་གི་དེ་རེད་ད་ཁས་ལེན་བཟོ་འདྲ་གལ་ཅིག་བྱེད་མི་རུང་། ཨ་ནི་དེ་ལས་ལྡོག་སྟེ་ཨ་ནི་ར་ཤི་ཡ་གི་ད་དེ་སྒང་ལ་འགྲེལ་བཤད་དེ་ག་རེ་རྒྱག་རེད་ད་དེ་གང་ད་ད་མདང་དགོང་དང་གང་ད་ད་དེ་འདྲའི་ར་ཤི་ཡ་དེ་རེད་གང་ད་བམ་གཡུག་ནས་གང་ད་ད་གནམ་གྲུ་ཁོ་རང་གི་ད་དེ་འདྲའི་འཕྲུལ་ཆས་ལ་གང་ད་རྐྱེན་ཤོར་སོང་ཡང་མ་གང་ད་འཕྲུལ་ཆས་ལ་གང་ད་དཀའ་ངལ་སོགས་ཤིག་འཕྲད་རྗེས་ཨ་ནི་གང་ད་ཕེ་ཟག་ག་རེད་ལ་འདིར་གང་ད་ཕེ་འགྲེལ་བཤད་སོགས་གང་ད་ར་ཤི་ཡའི་ངོས་ནས་གང་ད་ཅིག་བརྒྱབ་སྟེ་རུ་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ད་ག་རེ་ཟེར་དེ་ད་ར་ཤི་ཡའི་ངོས་ནས་དམིགས་བསལ་དེ་ག་ལ་ད་དེ་འདྲའི་ཁས་ལེན་གྱི་བཟོ་འདྲ་ཡང་མ་དེ་འདྲའི་གང་ད་ཕེ་ག་ལ་ཁོང་ཚོ་ད་ཅིག་འགྲེལ་བཤད་བཟོ་འདྲ་ཞིག་གལ་རྒྱག་མི་རུང་། འོ་ད་ཡིན་ན་ག་ད་ད་དེ་ད་ཡུཀ་རེན་གྱི་ཕེ་གསལ་བསྒྲགས་བྱས་པ་ནང་དེ་གང་ད་ད་ངའི་གནས་ཚུལ་ངོས་ནས་ད་དེ་ཡུཀ་རེན་གྱི་གཏོར་བ་འདྲ་བོ་ཡིན་ན་ཨ་ནི་ཡང་དེ་ཡང་ཡུཀ་རེན་ལ་ག་ལ་གང་འཚམ་རྒྱལ་ཁ་གི་བཟོ་འདྲ་ཡང་མ་ག་ད་ད་ཁེ་བཟང་རག་རྒྱུ་འདྲ་བོ་ཅིག་གང་ད་ཅིག་ཆགས་འདུག་འོ་ད་འདི་ག་འདྲ་ད་འདི་ག་རེ་ཟེར་དེ་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་དམག་དེ་ཤོར་ནས་བཟུང་བྱས་ད་གང་ད་ར་ཤི་ཡ་དེར་གནམ་གྲུ་ཞེ་ན་ཚོ་བཟོ་འདྲ་ཡང་མ་དེ་རིགས་གང་ད་བམ་གཡུག་ནས་གང་ད་གནམ་གྲུ་གཏོར་བའི་གང་ད་ད་ལན་དང་པོ་འདྲ་བོ་ཞིག་རེད་ལ་དེ་རིགས་གང་ད་དེ་ད་ཅིག་འགྲེལ་བརྗོད་འདྲ་བོ་ཞིག་གང་ད་ཅིག་བྱས་དེར་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ཡང་དེ་གང་ད་ཡུཀ་རེན་ལ་ག་ལ་གང་འཚམ་ད་རྒྱལ་ཁ་ཐོབ་རྒྱུ་འདྲ་བོ་ཞིག་གང་ད་ཅིག་ཆགས་ཏེ་ཡོད། དེ་ཕྱི་ད་ཡང་དེ་མཉམ་དུ་ང་ཚོ་ཏིག་ད་གནས་ཚུལ་གཞན་པ་ཅིག་ང་ཚོ་ཡང་ག་རེ་གོ་སོང་ད་དེ་ཡང་དེ་ད་མདང་དགོང་ཡང་དེ་ཕལ་ཆེར་ད་དེ་སྤྱི་ཟླ་4པའི་དེ་ད་ཚེས་19ཚོ་ལ་དེ་ད་ཡུཀ་རེན་གྱི་དེ་རེད་ད་གསང་བའི་ལས་ཁུངས་ངོས་ནས་ཡང་ཕེ་ཏིག་ད་གསལ་བསྒྲགས་བཟོ་འདྲ་གལ་ཆེ་བོ་ཞིག་ག་རེ་བྱས་ད་དེ་ད་དེ་ད་མདང་དགོང་དུ་ཡང་ག་རེ་ཟེར་དེ་ཡུཀ་རེན་གྱི་ནས་དེ་ད་སྔོན་མ་ད་2014ལ་ད་ར་ཤི་ཡའི་ངོས་ནས་ཟ་ཟ་ད་ཡུཀ་རེན་གྱི་ས་ཁུལ་དེ་ད་ཁྲི་མི་ཡའི་ནང་ལ་ཡོད་རྒྱུ་དེ་རེད་ད་ར་ཤི་ཡའི་དེ་རེད་ད་མཚོན་ཆ་གཡུག་མཁན་གྱི་ད་མ་ལག་བཟོ་འདྲ་ཡང་མ་དེ་རེད་མཚོན་ཆ་ཕར་གཡུག་མཁན་དེ་ག་ད་མཚོན་ཆ་གི་རིགས་ཡར་བ་འོ་དེ་འདྲ་གང་ད་ད་དམག་སྒར་བཟོ་འདྲ་ཡང་མ་དེ་རིགས་གང་ད་མཚོན་ཆ་བཞག་ས་རེད་གང་ད་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་གང་ད་བཏང་ཡོད་དེ་གང་ད་ཕེ་ཁོ་ཚོ་ད་ག་ལ་ད་གསལ་བསྒྲགས་འདྲ་བོ་ཞིག་གང་ད་ཅིག་བྱས་འདུག་འོ་ཨ་ནི་ད་དེ་གི་གསལ་བསྒྲགས་བྱས་ཙམ་མ་ཡིན་པ་ཨ་ནི་ད་མདང་དགོང་ད་ཕེ་གཏོར་བའི་དེ་ནང་ལོགས་ད་གང་ད་དེའི་ནང་ལ་ཡོད་རྒྱུ་དེ་རེད་ད་མཚོན་ཆ་གཡུག་མཁན་དེ་རེད་གང་ད་མ་ལག་བཟོ་འདྲ་ཡང་མ་དེ་གང་ད་མཚོན་ཆ་གི་བཟོ་འདྲ་གང་ད་གལ་ཆེ་བོ་བཞི་ཟེར་གང་ད་ཕེ་དེ་གཏོར་ཡོད་དེ་གང་ད་ཕེ་གསལ་བསྒྲགས་བཟོ་འདྲ་ད་ཡུཀ་རེན་གྱི་དེ་རེད་ད་གསང་བའི་ལས་ཁུངས་ནས་གང་ད་ཅིག་བྱས་འདུག་འོ། ད་ཡིན་ན་དེ་ད་ག་ཟེར་དེ་ད་ཡུཀ་རེན་གྱི་དེ་རེད་ད་གསང་བའི་ལས་ཁུངས་དེ་རེད་གསལ་བསྒྲགས་བྱས་སོང་ར་ཡང་མ་ག་ད་དེ་ག་ད་སྐད་ཆ་བཤད་དེ་ག་ལ་ཡིན་ད་ར་ཤི་ཡའི་ངོས་ནས་དམིགས་བསལ་དེ་ག་ད་ཕེ་ཡང་ཡ་ལན་གྱི་བཟོ་འདྲ་དེ་ག་ད་འགྲེལ་བཤད་བཟོ་འདྲ་ཞིག་གལ་ཅིག་བྱེད་མི་རུང་ད་ག་ད་ག་རེ་ཡིན་ནམ་ག་ད་མདང་དགོང་ད་ག་ད་ཡུཀ་རེན་གྱི་གསང་བའི་ལས་ཁུངས་དེ་རེད་ག་ད་ཕེ་ད་འགྲེལ་བརྗོད་འདྲ་བོ་ཞིག་ག་ད་ཅིག་བྱེད་འདུག་རུ་ད་ཡིན་ན་ངས་གནས་ཚུལ་དེ་ད་ཡུཀ་རེན་གྱི་གསང་བའི་ལས་ཁུངས་ནས་བཤད་པ་ནང་ད་ཡིན་ད་དེ་བདེན་པ་ཡིན་དང་མིན་དེ་དེ་དང་དུ་ད་དེ་རྗེས་ལ་ད་ཡིན་འདྲ་བོ་ཅིག་ཆགས་བསྡད་ཡོད། དེ་ཕྱི་ད་དེ་ང་ཚོ་ཏིག་ད་ཡང་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ད་དེ་ང་ཚོ་ཁ་ཚ་དེ་དེ་ད་ར་ཤི་ཡའི་ངོས་ནས་ཚུར་ད་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཁག་ག་ལ་གཏོར་བའི་བཟོ་འདྲ་ཡང་མ་དེ་གི་གྲོང་ཁྱེར་ཆེ་ཁག་སུ་ནང་ལ་ཡོད་རྒྱུ་དེ་རེད་ད་ཆུ་མཛོད་དང་གློག་ཁང་ལ་འདིར་ཅིག་གང་ད་ཕེ་ད་གཏོར་སྐྱོན་བཏང་བཟོ་འདྲ་ཡང་མ་དེར་གང་ད་དཀའ་ངལ་སྤྲད་གང་ད་བྱེད་སྟངས་རེད་རོ། འོ་ད་དེ་གི་བྱེད་སྟངས་དེ་ད་རུང་ཡང་གང་ད་མུ་མཐུད་འདྲ་བོ་ཅིག་ཨ་ནི་མུ་མཐུད་ཙམ་མ་ཡིན་པ་ཨ་ནི་དེ་ཕེ་དེ་ཉི་མ་ཉི་མ་ལ་གང་ད་ཞེད་སྣང་ཚ་རུ་བཏང་ཡ་འདྲ་བོ་ཅིག་གང་ད་ཅིག་ཆགས་བསྡད་ཤག་ཨོ། ཨ་ནི་ད་དེའི་ཁ་སང་ང་ཚོ་དེ་གཏོར་སྐྱོན་དེ་མུ་མཐུད་མུ་མཐུད་བཏང་བཟོ་འདྲ་ཡང་མ་དེ་ག་ད་ཉི་མ་ཉི་མ་ལ་གང་ད་ཞེད་སྣང་ཚ་རུ་བཏང་གལ་དེ་གང་ལ་ད་ད་ལྟའི་ཆ་ང་ཚོ་ཁ་ས་དེ་ གནས་ཚུལ་དབྱེ་ཞིབ་པ་ཡིན་ན་རེད། དེ་ང་ཚོ་ད་དམག་གི་སྒང་ལ་ཉམས་ཞིབ་བྱེད་མཁན་ཁ་ཤས་ངོས་ནས་ད་གང་ལྟར་ཕེ་ཁ་ལོ་ད་དེ་འདྲའི་དབྱེ་ཞིབ་ཀྱི་ཚོར་བ་ཡང་མ་ནས་ཁོང་ཚོ་ངོས་ནས་ལྟོས་མཁན་ཁ་ཚ་དེ་ད་ར་ཤི་ཡ་གི་དེ་ཞེད་སྣང་ཚ་རུ་བཏང་གི་སྒང་ལ་ད་ཕེ་རྒྱུ་མཚན་སོགས་དེ་ག་རེ་བྲིས་སོང་ད་དེ་གང་ལྟར་ཁ་ཚ་དེ། སྤྱིར་བཏང་དེ་འདྲ་ར་ཤི་ཡའི་ངོས་འདིར་ཡུཀ་རེན་གྱི་ད་གྲོང་ཁྱེར་དང་དེ་འདྲ་གྲོང་ཁྱེར་ཆེ་ཁག་སོགས་ལ་ཡོད་ཆུ་མཛོད་དང་གློག་ཁང་ལ་གཏོར་སྐྱོན་བཏང་གི་དམིགས་ཡུལ་གཙོ་བོ་གཅིག་ཨ་ནི་ཡུཀ་རེན་གྱི་མི་མང་ལ་དཀའ་ངལ་སྤྲད་སོང་ར། ཡང་མ་དེ་ཡུཀ་རེན་གྱི་མི་མང་ལ་གང་ལྟར་ཕེ་དེ་གནོན་ཤུགས་སྤྲད་ཞིག་ད་དེ་བྱེད་ཀྱི་ཡོད་དེ་གང་ལྟར་ད་གསལ་བོ་གསལ་རྐྱང་སོང་ར། ཨ་ནི་དེ་གི་དེ་འདྲ་བོ་གང་ལྟར་ད་སྔོན་མ་ཡང་གང་ལྟར་མང་པོ་ར་བྱས་རོ། ཨོ། ད་ཡིན་ན་གང་ལྟར་ད་ད་ལྟ་དེ་ལ་ར་ཤི་ཡའི་ངོས་འདིར་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཁག་དང་ཨ་ནི་གྲོང་ཁྱེར་ཆེ་ཁག་སོགས་ནང་ལ་ཡོད་རྒྱུ་དེ་གློག་ཁང་དང་ག་རེ་ཟེར་དེ་ཆུ་མཛོད་ལ་གཏོར་སྐྱོན་བཏང་བའི་དམིགས་ཡུལ་གཅིག་ད་མི་མང་ལ་གནོན་ཤུགས་སྤྲད་ཙམ་མ་ཡིན་པ་ཨ་ནི་དེ་ལས་གལ་ཆེ་དེ་ད་གང་ལྟར་ད་ལྟ་གི་ཚེ་ལ་ཕེ་ཡང་ད་ཡུཀ་རེན་གྱི་ནང་ལ་ད་དེ་འདྲའི་མཚོན་ཆ་བཟོ་ས་ཡི་དེ་རེད། ད་བཟོ་གྲྭ་མང་རུ་འགྲོ་ཡ་བཟོ་ར་ཡང་མ་བཟོ་གྲྭ་མང་པོ་ཞེ་པོ་ཞིག་ནས་ད་གང་ལྟར་སྔར་དང་མ་འདྲ་བ་དེ་རེད། ད་གང་ལྟར་མཚོན་ཆ་མང་པོ་ཞེ་པོ་བཟོ་ཡ་གང་ལྟར་ཕེ་ཐབས་ཤེས་ཤིག་གང་ལྟར་ད་ལྟའི་ཆ་གང་ལྟར་ཅིག་བྱེད་ཡ། ད་དཔེར་ན་དེ་གི་ཐབས་ཤེས་བྱེད་ཡ་དཔེར་ན་ད་ཁ་སང་དུ་དེ་ཨ་རི་དང་ཡུཀ་རེན་མཉམ་འབྲེལ་གྱི་ཐོག་ནས་གང་ལྟར་ད་ཕེ་དེ་ཡུཀ་རེན་ཁོ་རང་ནང་ལ་དེ་རེད་མཚོན་ཆ་བཟོ་ས་གི་བཟོ་གྲྭ་བཙུགས་ཡས་བཟོ་ར། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ད་ཡུཀ་རེན་དང་སྤྱིར་བཏང་ད་ནུབ་ཕྱོགས་རྒྱལ་ཁབ་མང་པོ་གང་ལྟར་མཉམ་རུབ་བྱས་ཏེ་གང་ལྟར་ཕེ་བཟོ་གྲྭ་བཟོ་ཡ་གང་ལྟར་ཅིག་འགོ་བཙུགས་སོང་བ། འོ་དེ་འགོ་བཙུགས་པ་ནང་ལྟར་གི་ད་ད་ལྟའི་ཆ་ལ་ཡུཀ་རེན་ཁོ་རང་གང་ལྟར་ཕེ་ད་མཚོན་ཆ་གང་ལྟར་ད་ཅིག་བསྟན་ཐུབ་ཡ་དེ་ཐབས་ཤེས་བྱེད་ར་བ། འོ་དེ་ཐབས་ཤེས་བྱེད་སྐབས་སུ་ཨ་ནི་དེ་གི་གང་ལྟར་ད་ཐབས་ཤེས་བཟོ་ར། ཨ་ནི་དེ་གི་གང་ལྟར་ལས་ཀ་དེ་གང་ལྟར་ད་ལམ་ལྷོང་མ་འགྲོ་ཡ་བཟོ་ར། ཨ་ནི་དེ་གང་ལྟར་ཕེ་ད་གང་ལྟར་ད་ཚགས་ཚུད་པོ་མ་འགྲོ་ཡ་ཆེད་དུ་ཨ་ནི་ར་ཤི་ཡ་གི་གང་ལྟར་ད་གཏོར་གི་ཡ་རེད་ཟེར། ད་དེ་རིང་གང་ལྟར་ཕེ་ཡང་རྒྱུ་མཚན་གསར་པ་རུ་གང་ལྟར་ཅིག་སྤྲད་འདུག་ཨོ། ཨ་ནི་ད་དེ་གི་རྒྱུ་མཚན་དེ་ཡང་མ་རེད་ཟེར་མཁན་ལབ་ཡ་མི་འདུག་བ། ད་དེ་ག་རེ་སོང་ཙང་དེ་ད་མཚོན་ཆ་བཟོ་མཁན་གྱི་བཟོ་གྲྭ་ཚོ་ལ་དགོས་མཁོ་ཆེ་ཤོས་ཅིག་གློག་རེད་བ། ཨ་ནི་གལ་སྲིད་གློག་རྦད་དེ་མེད་པ་ཆགས་ན་ཨ་ནི་བཟོ་གྲྭ་ལས་ཀ་བྱེད་དུས་ཧང་སང་ཁག་པོ་རེད་བ། ད་དེ་ང་ཚོ་དཔེར་ན་བཟོ་གྲྭ་ནང་ལ་དེ་རེད་ད་མཚོན་ཆ་བཟོ་མཁན་དེ་རེད། ད་ང་ཚོ་ཁ་ལོ་ད་དེ་ཨིན་ཇི་སྐད་མ་སོང་ན་མེ་ཤིན་བཟོ་ར་ཡང་མ་རེད་དེ་རྦད་དེ་ཅ་ལག་ཁ་ཤས་ལ་རྦད་དེ་གློག་མེད་པ་ན་མི་གིས་འགུལ་སྐྱོད་བཏང་ཐུབ་ཀྱི་མ་རེད། དེ་ཚོ་དཔེ་ཞེད་སྣང་ཚ་ཆེ་བོ་དེ་རེད་བ། འོ་དེ་སོང་ཙང་ཨ་ནི་དེ་ཚོ་གློག་དགོས་ཡ་ཚང་མ་མེད་པ་བཟོས་སོང་། ཨ་ནི་གློག་ཚང་མ་བཅད་ཡོད་ན་ཨ་ནི་བཟོ་གྲྭ་གི་ལས་ཀ་ཚང་མ་རྦད་དེ་འགག་འགྲོ་དེ་རིགས་གང་ལྟར་ཕེ་དཀའ་ངལ་ཅིག་གང་ལྟར་ད་འཕྲད་གཏན་འཁེལ་རེད་བ། འོ་དེ་འདྲ་ཞིག་བྱས་ཨ་ནི་ད་ལྟའི་ཆ་གང་ལྟར་ར་ཤི་ཡ་གི་དེ་འདྲ་བོ་བྱེད་ཀྱི་ཡོད་རེད་ལ། དེ་རིགས་གང་ལྟར་ཕེ་ད་ཡང་རྒྱུ་མཚན་དང་དེ་རིགས་གང་ལྟར་ཕེ་ཅིག་འགྲེལ་བརྗོད་འདྲ་བོ་ཅིག་བྱེད་འདུག་ཨོ། འོ་དེར་སོང་ད་གང་ལྟར་ག་རེ་ཡིན་ན་ང་ཚོ་ག་ཟེར་དེ་ར་ཤི་ཡ་གི་ཐུག་གང་ལྟར་ཡུཀ་རེན་ལ་གང་ལྟར་གཏོར་སྐྱོན་བཏང་ཡ་གང་ལྟར་མུ་མཐུད་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་དེ་ཕྱི་ད་དེ་ང་ཚོ་ཏིག་ཙམ་ད་གནས་ཚུལ་གསར་པ་གི་བཟོ་རམ་ཏིག་ཙམ་ང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་ཚུལ་ད་དེ་ད་དེ་ད་མདང་དགོང་ཐོག་ཕ་ཡིན་ནོ་དེ་སྤྱི་ཟླ་4་པའི་དེ་ད་ཚེས་18་ཚོ་ལ་ད་ང་ཚོ་ཨ་རི་གི་དེར་ད་ང་ཚོ་གསང་བའི་ལས་ཁུངས་ཡིན་ན་མེད་ན་ཡང་མ་ན་ང་ཚོ་ཨིན་ཇི་སྐད་ནས་ཤོད་ན་ད་ང་ཚོ་ཨ་རི་དེ་ད་CIA་ལ་ནི་དེ་ད་གང་ད་གསང་བའི་ལས་ཁུངས་ད་ཡིན་ན་མེད་ན་ཆེར་བ་འོ་དེ་གི་འགོ་ཁྲིད་མཐོ་ཤོས་ད་འགོ་ཁྲིད་མཐོ་ཤོས་ད་ཝི་ལིམ་བམ་སི་ངེ་ནས་དཔེ་ཡིན་ད་ཁ་སང་ང་ཚོ་ཕི་ཡིན་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དང་འབྲེལ་ཡོད་དོན་ཏིག་ཙམ་ད་ང་ཚོ། ཉེན་བརྡ་དེ་ཞེད་སྣང་ཚ་བོ་ཞིག་ག་རེ་བཏང་རེད་ཟེར་ད་དེ་གང་ལྟར་ད་ལྟ་གི་ཚེ་ལ་ད་ཨ་རི་གི་ནས་དེ་རེད་ད་ཌོ་ལར་ཐེར་འབུམ་60་ནས་ཕར་ཡུཀ་རེན་ལ་བཏང་མ་ཐུབ་ཡ་བཟོ་ར། ཨ་ནི་དེ་གི་མཉམ་དུ་སྤྱིར་བཏང་ད་གང་ལྟར་ནུབ་ཕྱོགས་རྒྱལ་ཁབ་ངོས་ནས་ཕར་ཡུཀ་རེན་ལ་ད་རྒྱབ་སྐྱོར་དེ་མུ་མཐུད་བྱེད་མ་ཐུབ་ཡ་ན་བརྒྱ་ཆ་100་ད་ལོ་ད་ལྟ་2024་ནང་ལ་ད་ཡུཀ་རེན་ལ་གང་ལྟར་ཕམ་ཁ་རག་ཡིན་པ་ཡང་མ་རེད་གང་ལྟར་ཡུཀ་རེན་དེ་གང་ལྟར་ད་ར་ཤི་ཡ་ལ་གང་ལྟར་ཤོར་བ་ཡིན་པའི་བཟོ་དེར་གང་ལྟར་བས་ཁོ་རང་ཡིན་ད་ཉེན་བརྡ་ཞེད་སྣང་ཚ་བོ་ཞེ་པོ་ཞིག་གང་ལྟར་ཅིག་སྤྲད་ཤོར། ཨ་ནི་དེ་ཉེན་བརྡ་སྤྲད་ཙམ་མ་ཡིན་པ་ད་གང་ལྟར་ད་ལྟ་ཟིན་ལ་བས་དེ་ད་རྒྱབ་སྐྱོར་བྱེད་དེ་ཟིན་ཡིན་པ། ཨ་ནི་བས་དེ་ཟིན་ཡིན་པ་ཙམ་མ་ཡིན་པ་ད་དེ་གང་ལྟར་ད་རྒྱབ་སྐྱོར་ད་བས་དེ་ཆེ་བ་ཙམ་འགྲིག་གི་མེད་བ། དེ་ལས་གལ་ཆེ་ད་ད་ལྟ་རང་གང་ལྟར་བས་མཚོན་ཆ་དེ་བཏང་དགོས་ཀྱི་ཡོད་དེ་གང་ལྟར་ཁོ་རང་གིས་ད་བས་ཁ་ལོ་ད་གནོན་ཤུགས་ཀྱི་བཟོ་ར་ཡང་མ་དེ་རིང་གང་ལྟར་ད་སྐུལ་མ་ར་གང་ལྟར་ད་གང་ལྟར་ཅིག་ཁོ་རང་བྱས་ཆོག་ན་ད་དེ་གི་གནོན་ཤུགས་དེ་སྐུལ་མ་ད་ཐད་ཀར་ད་གང་ལྟར་ཨ་རི་གང་ལྟར་ད་གྲོས་ཚོགས་ཀྱི་ཚོགས་མི་ལ་གང་ལྟར་བྱས་འདྲ་བོ་ཅིག་ཆགས་ད་ཤོར་རོ། ད་ཡིན་ན་དེ་བྱས་པ་ནང་ད་གང་ལྟར་ཁོ་ཚོ་གི་ནས་དེ་བཏང་ཐུབ་ཀྱི་མིན་ང་ཚོ་ད་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ད་ཤོར་རོ། ཨ་ནི་ད་དེ་ཡིན་དུས་དེ་ད་ག་ཟེར་དེ་ད་ལྟ་ཨ་རིའི་གསང་བའི་ལས་ཁུངས་ད་ལྟ་འགོ་ཁྲིད་མཐོ་ཤོས་ནས་དེ་སྐད་ཆ་གལ་ཆེ་བོ་ཅིག་ག་རེ་ལབ་ཟེར་ད་དེ་གང་ལྟར་ད་ལྟ་གི་དེ་ལ་ནུབ་ཕྱོགས་རྒྱལ་ཁབ་དང་ཨ་ནི་ཨ་རི་ཚོ་ངོས་ནས་ཕར་ད་ཡུཀ་རེན་ལ་དགོས་མཁོ་ཡོད་ད་མཚོན་ཆ་ཚོ་བཏང་ཡོད་ན་ཨ་ནི་དེ་གི་ད་ག་རང་ཡིན་མཚོན་ཆ་བཏང་ད་ག་རང་ཡིན་ག་ད་ཡུཀ་རེན་གྱི་དམག་མི་ངོས་ནས་ད་གང་ལྟར་ལོ་གཅིག་རིང་གང་ལྟར་ར་ཤི་ཡའི་དམག་མི་བཀག་ཐུབ་ཡོད་ཟེར་ར། ཡང་མིན་ཕར་ར་ཤི་ཡའི་དམག་མི་འཛིང་ཐུབ་ས་ལ་ར། ཨ་ནི་ད་དེ་འཛིང་ངེས་དང་ལན་གཅིག་སྐད་ཅིག་ད་ནུབ་ཕྱོགས་རྒྱལ་ཁབ་ཀྱི་དམག་མི་དེར་བཏང་གི་ཟེར་ར། ད་བས་དེ་ཁ་ལོ་ད་མི་གིས་ཁོ་རང་ཕར་འཛིང་ག་དེར་བཏང་གི་དེར་ཁས་ཡ་མ་རེད་ཟེར། ཨ་ནི་དེ་ལས་ལྡོག་སྟེ་ད་དེ་མཚོན་ཆ་དང་གང་ལྟར་ད་ག་རེ་ཟེར་དེ་དམག་གི་རོགས་སྐྱོར་དེ་གང་ལྟར་ཡུཀ་རེན་ལ་རག་ཡོད་ན་བརྒྱ་ཆ་100་གང་ལྟར་ཡུཀ་རེན་གྱི་དམག་མི་གང་ལྟར་ད་འཛིང་མ་ཐུབ་ཡ་དེ་ལས་ཁས་མི་འདུག་ཟེར། དེར་གང་ལྟར་ཁོ་རང་བས་ད་ཅིག་གང་ལྟར་ད་བསམ་ཚུལ་བཤད་རུ་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་ད་ལྟ་ཟེར་ལ་བས་དེ་ཡུཀ་རེན་ལ་མཚོན་ཆ་དེ་ཞེ་པོ་མགྱོགས་པོ་བཏང་དགོས་དེར་གང་ལྟར་བས་ཁོ་རང་ཡིན་ད་གནོན་ཤུགས་ཤིག་གང་ལྟར་ཅིག་སྤྲད་འདུག་ཨ་ནི་ད་དེ་ད་ལྟ་ག་རེ་ཟེར་གནོན་ཤུགས་དང་དེའི་གང་ལྟར་ད་ཉེན་བརྡ་དེ་ཁོ་རང་ཙམ་མ་ཡིན་པ་ད་ལྟ་མདང་དགོང་ཐོག་ལ་དང་དེ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ཡིན་ད་ཉེན་བརྡ་ད་རང་བཏང་ག་རེ་བཏང་ས་ད་གང་ལྟར་ད་ལྟ་ཟེར་ལ་ནུབ་ཕྱོགས་རྒྱལ་ཁབ་རོགས་སྐྱོར་དེ་བྱེད་མ་ཐུབ་ན་བརྒྱ་ཆ་100་ད་ལོ་2024་ནང་ལ་ཡུཀ་རེན་ལ་གང་ལྟར་ཕམ་ཁ་རག་ཡ་རེད་ཤག་ཟེར། གང་ལྟར་ཁོ་རང་ཛེ་ལན་སི་ཀི་དེར་ཉེན་བརྡ་ཞིག་བཏང་རེད་བ། འོ་དེ་བཏང་ནང་ད་གི་ད་ད་ལྟའི་ཆ་གང་ལྟར་ད་དེ་ག་རེ་ཟེར་ཨ་རིའི་དེར་གསང་བའི་ལས་ཁུངས་འགོ་ཁྲིད་དེ་བཏང་ཡ་འདྲ་བོ་ཅིག་ཆགས་བསྡད་ཡོད། དེ་ཕྱི་ད་དེ་ཁ་ཚ་ད་དེ་ཨ་རིའི་གསང་བའི་ལས་ཁུངས་དེ་ངོས་ནས་དེ་རེད་ད་ཨ་རི་གི་གྲོས་ཚོགས་ཚོགས་མི་ལ་གང་ལྟར་ཕེ་ སྐུལ་མ་གི་བཟོ་འདྲ་ཡང་མ་གང་ལྟར་ཕར་ཉེན་བརྡ་ཅིག་བཏང་སོང་ང་། འོ་དེ་བཏང་ནང་ད་ཡི་ད་ད་ལྟ་གི་ཚེ་ལ་ཨ་ནི་ཨ་རིའི་གྲོས་ཚོགས་འོག་མ་ངོས་ནས་ད་གང་ལྟར་ཡུཀ་རེན་ལ་ཕར་རྒྱབ་སྐྱོར་བྱས་དེར་གྲོས་ཆོད་དེ་ཕལ་ཆེར་ཁྲིམས་བཟོ་ཐུབ་པའི་ད་རེ་བ་ཞེ་པོ་ཞིག་ད་ངོ་དེ་ནས་གང་ལྟར་ཅིག་ཡོང་བསྡད་འདུག་ཨོ། ད་དེ་ཡང་སྤྱི་བཏང་ད་འདི་ག་རེ་ཟ། འདི་གི་གྲོས་འཆར་དེ་ག་ལ་ད་ཕལ་ཆེར་འོས་ཤོག་ངོ་མ་རོ་དེ་ཕལ་ཆེར་ད་དེ་རིང་ད་གཟའ་སྤེན་པ་ལ་གང་ལྟར་ཅིག་བླུག་གི་ཟེར་རོ། ད་སྤྱི་བཏང་ང་ད་ལྟ་བརྙན་ཐུང་དེ་རྒྱ་གར་ནས་བཟོས་རོ། འོ་ད་སོང་ད་རྒྱ་གར་དང་ཨ་རི་གཉིས་པ་ལ་ཡང་ཁོ་དུས་ཚོད་ཀྱི་ད་ཁྱད་པར་ཅིག་རོ། འོ་དེ་མ་གཏོགས་ཕལ་ཆེར་གཟའ་སྤེན་པ་ཉིན་ད་ག་ད་རྒྱབ་སྐྱོར་བྱས་དང་མ་བྱས་ཀྱི་དེ་གང་ལྟར་ད་འོས་ཤོག་དེ་གང་ལྟར་ཅིག་བླུག་ཟེར་རོ། འོ་དེ་སོང་ད་ཕལ་ཆེར་ཅིག་བྱས་ན་དེ་རིང་རྒྱ་གར་གྱི་ཆུ་ཚོད་ནས་འགོ་ཚུགས་གང་ལྟར་ང་ད་ལྟ་དེ་ཞོགས་པ་བརྙན་ཐུང་བཟོས་རོ། འོ་ད་སོང་ཕལ་ཆེར་དེ་རིང་རྒྱ་གར་གྱི་ཆུ་ཚོད་དགོང་དག་སུ་ཕལ་ཆེར་ད་ཅིག་བྱས་ན་དེའི་སྐོར་ལ་གནས་ཚུལ་ཅིག་གང་ལྟར་ཅིག་ཐོན་མདོག་ཁ་པོ་རེད་སོང་། ཨོ། ད་གང་ལྟར་ག་རེ་ཡིན་ནའང་གང་ལྟར་ད་ལྟ་འདི་ལ་ཕའི་གྲོས་ཚོགས་ཀྱི་ད་གྲོས་ཚོགས་འོག་མ་ལ་ལྟ་ཡི་སྐབས་སུ་དེའི་སྒང་ལ་རྒྱབ་སྐྱོར་བྱེད་གང་ལྟར་ད་ཕའི་དད་པ་ཤུགས་ཆེ་བ་ཡིན་ཟེར་བ། ཡང་མ་རྒྱབ་སྐྱོར་བྱེད་གང་ལྟར་ད་གང་ལྟར་ཚོགས་མི་མང་ང་རོ་གང་ལྟར་ཅིག་ཆགས་ཏེ། ཨོ། ཨ་ནི་དམིགས་སུ་བཀར་གྱི་ད་གང་ལྟར་ད་ལྟ་བར་དུ་ཕ་ཡུཀ་རེན་ལ་དེར་རྒྱབ་སྐྱོར་བྱེད་དེར་ད་གྲོས་འཆར་བཀང་ནས་ད་ང་ཚོ་མི་ལྟེ་བ་གི་བཟོ་འདྲ་ཡང་མ་གང་ལྟར་མི་གཏེར་དཔོན་དེ་ད་ང་ཚོ་གྲོས་ཚོགས་ཀྱི་ཚོགས་གཙོ་ད་ལྟ་མེག་ཇོན་སན་གྱིས་ནས་ད་གང་ལྟར་ད་ལྟའི་ཆར་ད་དེའི་སྒང་ལ་གང་ལྟར་རྒྱབ་སྐྱོར་བྱེད་དེར་གང་ལྟར་བས་ཁོ་རང་ཡིན་ད་རྣམ་འགྱུར་ཤུགས་ཆེ་བོ་ཞེ་པོ་ཞིག་གང་ལྟར་ཅིག་བསྟན་འདུག་ཨོ། ད་སྤྱིར་བཏང་ད་ཁ་སང་ད་ང་ཚོ་ཨ་རིའི་ནང་ལ་དེར་ད་ཆབ་སྲིད་ཀྱི་དབང་ཆ་དང་ད་དབང་ཆ་འཐབ་རྩོད་མང་པོ་ཅིག་ལ་བརྟེན་བྱས་ཁོ་རང་བས་ད་ལྟ་བར་དུ་ཞིག་གང་ལྟར་ཅིག་བཀག་ཡོད་རེད་བ། ད་བཀག་ནས་ད་ལྟ་ཅིག་ལ་ཁོ་ཡི་གང་ལྟར་དེའི་སྒང་ལ་རྒྱབ་སྐྱོར་བྱེད་དེར་གང་ལྟར་བས་རེ་བ་ཞིག་ག་ལ་ད་དེ་འདྲའི་རྣམ་འགྱུར་ཞེ་པོ་ཞིག་གང་ལྟར་ཅིག་བསྟན་འདུག་ཨོ། ཨ་ནི་ཁོ་གི་རྣམ་འགྱུར་བསྟན་ཙམ་མ་ཡིན་པ་གང་ལྟར་ད་ཕལ་ཆེར་མདང་དགོང་དེ་རིང་ནང་ལ་གང་ལྟར་ད་དེ་གི་ཁ་ལོ་ད་དེ་གྲོས་འཆར་དེ་སྒང་ལ་གང་ལྟར་ཕའི་འོས་བསྡུ་གང་ལྟར་ད་སྔོན་འགྲོ་གི་བཟོ་འདྲ་ཕལ་ཆེར་བླུགས་པའི་བཟོ་འདྲ་གང་ལྟར་ཅིག་རེད་ཤག་རེད་བ། འོ་དེ་གང་ལྟར་བླུགས་རྒྱུ་ད་ལྟ་ཡི་སྐབས་སུ་གང་ལྟར་ད་སྤྱི་མཐུན་ཚོགས་པ་དང་དམངས་གཙོ་ཚོགས་པ་གང་ལྟར་མང་མོས་གང་ལྟར་ད་དེ་སྒང་ལ་རྒྱབ་སྐྱོར་བྱུང་ཡོད་ཚོད་དེ་གང་ལྟར་ཕའི་ད་ཅིག་གནས་ཚུལ་ཞིག་གང་ལྟར་ཅིག་ཐོན་འདུག་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་ཕལ་ཆེར་དེ་གང་ལྟར་ད་ཁ་ལོ་ད་དེ་ཁྲིམས་ཆགས་ཡ་བཟོ་འདྲ་ཡང་མ་དེ་པ་གང་ལྟར་ད་དེ་གང་ལྟར་རྒྱབ་སྐྱོར་དེ་གང་ལྟར་ཡུཀ་རེན་ལ་འགྲོ་ཐུབ་པའི་དེ་གང་ལྟར་ཕའི་ད་རེ་བ་ཞེ་པོ་ཞིག་གང་ལྟར་ཅིག་སླེབས་ཏེ། ཨོ། ད་དེ་ཡང་དཔེར་ན་ང་ཚོ་ཁ་ས་འདི་ད་གྲོས་ཚོགས་ནང་ལ་ཡོད་དེ་ཚོགས་མི་མང་ཆེ་བ་དེ་གང་ལྟར་དེ་རྒྱབ་སྐྱོར་བྱས་ཙམ་མ་ཡིན་པ་ད་མེག་ཇོན་སན་ཁོ་རང་གིས་ནས་ད་མདང་དགོང་ད་དེ་ཡུཀ་རེན་གྱི་དེ་ད་དེ་ག་རེ་ཟ་ཡུཀ་རེན་ལ་ཕར་དེར་རྒྱབ་སྐྱོར་བྱས་དང་འབྲེལ་བའི་ཐོག་ནས་ཨ་ནི་བསམ་ཚུལ་གལ་ཆེ་བོ་ཅིག་ག་རེ་བཤད་སོང་། ད་དེ་གང་ལྟར་ད་ལྟ་དེ་ལ་ད་ཡུཀ་རེན་ལ་རྒྱབ་སྐྱོར་བྱས་དེ་ཞེ་པོ་ཅིག་གལ་ཆེ་བོ་དང་ཨ་ནི་དཔེ་དེ་ཐབས་ཇུས་རང་བཞིན་ཐོག་ནས་དཔེ་དེ་ཞེ་པོ་གནད་འགག་ཆགས་ཤག་ཟེར་བ་ནི་གལ་སྲིད་དེ་རྒྱབ་སྐྱོར་མ་བྱས་པ་དཔེ་དེ་ཡ་མེད་བཟོ་འདྲ་དང་ཨ་ནི་དེ་ད་རུང་ཡང་གྲོས་ཚོགས་ནང་ལ་འགག་བསྡད་པ་ན་ཨ་ནི་འདི་གི་ཤུགས་ལ་100%གང་ལྟར་ཕར་ཁེ་བཟང་དེ་ད་ར་ཤི་ཡ་རག་ཟེར་བ། ཡང་མིན་ན་གང་ལྟར་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་གང་ལྟར་ད་ཡུཀ་རེན་ཙམ་མ་ཡིན་པ་དེ་གི་རྗེས་ནས་གང་ལྟར་ད་ཡུ་རོབ་ཀྱི་རྒྱལ་ཁབ་ཡང་མིན་གང་ལྟར་ད་ནེ་ཊོ་གི་རྒྱལ་ཁབ་གཞན་མ་སླེབས་ཀྱི་ཉེན་ཁ་དེ་100%འདུག་ཁོ་རང་གིས་དཔེ་ད་གསལ་བོ་གསལ་རྐྱང་ཁོ་རང་དཔེ་དེ་མི་སྒེར་གྱི་གང་ལྟར་ཅིག་ལབ་ཤག་རེད་བ། འོ་དེ་ཚོ་ལྟ་ཡི་སྐབས་སུ་ད་གང་ལྟར་ད་དེ་ཅང་ད་ཁོ་རང་གི་བསམ་བློ་བཏང་ད་ཡང་མིན་ན་གང་ལྟར་ཁོ་རང་གི་ད་ག་ལོ་ད་དེ་ཡུཀ་རེན་གྱི་རྒྱབ་སྐྱོར་ཅིག་གི་བྱེད་སྟངས་དེ་ག་ལ་འགྲིག་སོ་འགྱུར་བ་འགྲོ་སྟངས་ད་ལྟ་རེད་བ། འོ་དེ་ཚོ་ལྟ་ཡི་སྐབས་སུ་ཕལ་ཆེར་ད་དེ་ག་ལ་གང་འཚམ་རེ་བ་ཡོད་པའི་བཟོ་འདྲ་བོ་ཅིག་ཆགས་བསྡད་ཤག་ཨོ། ད་དེ་ཡང་དཔེར་ན་ཁོ་རང་སྐད་ཆ་ག་རེ་བཤད་ད་དེ་གང་ལྟར་གལ་སྲིད་དེ་རྒྱབ་སྐྱོར་དེ་མུ་མཐུད་བྱེད་མ་ཐུབ་པ་ཡིན་ན་ཨ་ནི་ར་ཤི་ཡ་ལ་ཁེ་བཟང་དང་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་དེ་གང་ལྟར་དཔེ་ད་ཅིག་གོ་སྐབས་ཤིག་རག་གི་ཡོད། དེ་གང་ལྟར་གནས་ཚུལ་ཅིག་ཁོ་རང་ལ་ད་ཅིག་ཉི་མ་ཉི་མ་ལ་རག་གི་ཡོད་རེད་བ། འོ་དེ་རག་ཡ་ཚང་མ་ལ་ལྟ་ཡི་སྐབས་སུ་དེ་ག་ལ་གང་འཚམ་བདེན་པ་ཡིན་པའི་བཟོ་འདྲ་རེད་ཤག་དེ་གང་ལྟར་ཁོ་རང་དཔེ་ད་ཅིག་སྐད་ཆ་བཤད་འདུག་བ། འོ་དེ་ཚོ་ལྟ་ཡི་སྐབས་སུ་ད་དེ་ག་ལ་གང་འཚམ་རེ་བ་ཡོད་པའི་བཟོ་འདྲ་ཅིག་ཆགས་བསྡད་ཤག་ཨོ། ད་དེ་ཡང་དཔེར་ན་རེ་བ་ཡོད་སྟངས་དེ་ད་དེ་རིང་དུ་ང་ཚོ་ད་ཨ་རི་གི་དེ་གྲོས་ཚོགས་འོག་མའི་ཚོགས་གཙོ་དེ་ད་མེག་ཇོན་སན་གྱིས་དེ་ག་ལ་རྒྱབ་སྐྱོར་བྱེད་རྣམ་འགྱུར་ཤུགས་ཆེ་བོ་བསྟན་པའི་སྐབས་སུ་ད་ཕར་ཕྱོགས་དེ་ལ་སྤྱི་མཐུན་ཚོགས་པ་གི་ཡང་དེར་ཚོགས་མི་ཁ་ཤས་ངོས་ནས་མེག་ཇོན་སན་ཚོགས་གཙོ་རྐུབ་བཀྱག་ནས་ད་ཕབ་ཀྱི་ཡིན་ལབ་ཡང་ད་དེ་ག་རེ་ཟེར་ན་གང་ལྟར་ཕའི་ད་མེག་ཇོན་སན་དང་པོའི་ཚོགས་གཙོ་བདམས་པའི་སྐབས་སུ་ཨ་ནི་ཁོང་ཚོ་གིས་ད་མེག་ཇོན་སན་ནས་ཤོག་ལུགས་ཀྱི་གང་ལྟར་ད་ཕའི་ཆ་རྐྱེན་ཞིག་བཏོན་ར། ཆ་རྐྱེན་ག་རེ་བཏོན་ཟེར་ད་གང་ལྟར་ཡུཀ་རེན་ལ་རྒྱབ་སྐྱོར་བྱེད་དུ་བཀག་གི་ཡོད་ཟེར་ར། ཡང་མིན་ན་གང་ལྟར་ད་འདི་ག་རེ་ཟེར་ང་ཚོ་འདི་མེག་སི་ཀོ་དང་ད་འདི་ཨ་རི་གཉིས་བར་གྱི་དེ་རེད་ད་ས་མཚམས་ཀྱི་དཀའ་ངལ་ཅིག་རེད་བ། འོ་དེ་ཚོ་ལ་གང་ལྟར་ད་པེ་ཤག་དང་པོ་བཏང་གི་གང་ལྟར་དཔེ་ཅིག་ལས་ཀ་ཅིག་བྱེད་དགོས་དེ་རེད། གང་ལྟར་དཔེ་ཆ་རྐྱེན་ཁོ་ཚོ་བསྟན་རེད་བ། འོ་ད་དེ་ད་ལྟའི་ཆ་ལ་མེག་ཇོན་སན་གྱིས་ཏིག་ཙམ་ད་སྒྲུབ་ཀྱི་མེད་ཟེར་ར། ཡང་མིན་གང་ལྟར་ད་དེའི་སྒང་ལ་ཞེ་དྲག་ཁོ་ཤུགས་ཅིག་རྒྱག་ཐུབ་ཡོད་མེད་ཟེར་ཁ་ཆགས་རེད་བ། འོ་དེ་འདྲ་ཞིག་བྱས་ད་ད་ལྟའི་ཆ་ལ་སྤྱི་མཐུན་ཚོགས་པ་ནང་ལ་ཡོད་རྒྱུ་དེ་རེད། ད་ང་ཚོ་ཏིག་ཙམ་ད་དབྱིན་ཇི་སྐད་ནང་མ་སོང་ན་ཀོན་སར་ཝེ་ཊིབ་ལབ་དགོས་རེད་བ། ཡང་མིན་ང་ཚོ་ཏིག་ཙམ་ལྟ་བ་མཁྲེགས་པོ་དང་ཏིག་ཙམ་ད་རྙིང་ཞེན་ཅན་རེད་བ། འོ་ཁོ་ཚོ་གིས་ད་ཡང་ག་ལ་གང་འཚམ་གྱིས་ད་ཁ་སང་དུ་ང་ཚོ་ཀེ་ཝིན་མེག་ཀེ་ཐི་ཚོགས་གཙོ་རྐུབ་བཀྱག་ནས་ཕུད་རེད་བ། འོ་དེ་ནང་ད་གི་ད་ལྟའི་ཆར་མེག་ཇོན་སན་ཡང་ག་ད་ཕུད་ཡས་དེ་རེད། ག་ད་ཕུད་ད་ཁོང་ཚོའི་གྲ་སྒྲིག་དང་དེར་འཆར་གཞི་བཏིང་དང་བཏིང་བཞིན་པའི་སྒང་འདྲ་བོ་ཅིག་རེད་ཤག་རོ། ད་ཡིན་ན་ཕུད་ཐུབ་ཀྱི་མེད་དེ་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ཤག་ཨོ། ད་སྤྱིར་བཏང་ད་མེག་ཇོན་སན་ཁོ་རང་གི་ཕའི་སྐད་ཆ་ག་རེ་བཤད་ན་ད་ག་ན་ཁོ་རང་དེ་འདྲ་བས་དེ་ཕུད་ཡས་དེ་ག་ན་གལ་ཤེས་ཀྱི་མི་འདུག་ཟེར། དོ་དོ་བཤད་ཡ་ད་ཁོ་རང་ཕུད་ཐུབ་ཀྱི་འགྲོ་མ་རེད། དོ་དོ་དེ་རེད། ག་ད་ཕའི་ཁོ་རང་ཡིན་ད་བསམ་ཚུལ་འདྲ་ཅིག་ག་ད་ཅིག་བཤད་འདུག་ཨོ། ཨ་ནི་དམིགས་སུ་བཀར་བྱས་ད་ད་ལན་ད་སྤྱི་མཐུན་ཚོགས་པ་གི་ནས་འགོ་ནས་ད་མེག་ཇོན་སན་ཕུད་ཡས་དེ་རེད་ཐབས་ཤེས་བྱས་ཡོད་ན། ཨ་ནི་དེའི་སྐབས་སུ་གང་ལྟར་མེག་ཇོན་སན་ལ་ག་ང་ཚོ་ཕུད་ཡས་ད་རེ་བ་གི་བཟོ་འདྲ་ཡང་མིན་ན་ཁོ་རང་དེ་ནས་ག་ད་ཕུད་མ་ཐུབ་པ་ལ་ད་གོ་སྐབས་ཅིག་ག་རེ་ད་ནི་ད་དམངས་གཙོ་ཚོགས་པ་གི་རྒྱབ་སྐྱོར་བྱས་ཡོད་ན་ཨ་ནི་ཁོ་མུ་མཐུད་ཚོགས་གཙོ་བྱེད་ཐོབ་ཐང་དེ་ཡར་ལ་ཧྲུ། ཨ་ནི་གལ་སྲིད་དམངས་གཙོ་ཚོགས་པ་གི་རྒྱབ་སྐྱོར་མ་བྱས་ད་གང་ལྟར་ཡ་མེད་རུ་བཏང་བཞག་ཡོད་ན་ཨ་ནི་མེག་ཇོན་སན་གང་ལྟར་ཚོགས་གཙོ་རྐུབ་བཀྱག་ཤོར་བའི་ཉེན་ཁ་ཡར་ལ་འདིར་གང་ལྟར་ཕའི་ཚོད་བགམ་འདྲ་བོ་ཅིག་བྱེད་འདུག་ཨོ། ད་ཡིན་ན་ད་ལྟའི་ཆར་ང་ཚོ་པའི་གནས་ཚུལ་མང་པོ་ལ་ལྟ་ཡི་སྐབས་སུ་ད་ད་ལའི་ཕལ་ཆེར་དམངས་གཙོ་ཚོགས་པ་ངོས་ནས་མེག་ཇོན་སན་ལ་རྒྱབ་སྐྱོར་བྱེད་རེ་བ་ཡོད་ལོ་རེད། དོ་ཆེ་ན་ག་ད་མེག་ཇོན་སན་གྱི་བྱེད་སྟངས་དང་ག་ད་ཕེ་ཁོ་ཡི་ད་ཅིག་བསམ་བློ་གཏོང་སྟངས་ག་ལ་གང་འཚམ་འགྲིག་པའི་བཟོ་འདྲ་ག་ལ་གང་འཚམ་ད་ཁོ་དམངས་གཙོ་ཚོགས་པ་ལ་ད་ཕན་ཐོགས་ཉེར་ག་ད་བྱེད་ཀྱི་བཟོ་འདྲ་བ་འོ་དེ་རིང་ནས་ད་ལ་གཞིགས་བྱས་ད་ལའི་ད་རྒྱབ་སྐྱོར་བྱེད་རེ་བ་ཡོད་རེད་ལ་འདི་རིང་ག་ད་ཕེ་ད་ཚོད་བགམ་ཅིག་བྱེད་ཀྱི་འདུག་དེ་ན་འདི་བྱས་པ་ནང་ད་གི་ད་འདི་བྱེད་ཀྱི་མི་འདུག་དང་དུ་ད་ག་ཚོད་ངེས་ནས་དུ་ཁོ་པི་ཡ་ཡེ་ཤོག་ལུས་ག་ས་འདི་ག་སོང་ཚོ་ལྟ་ཡ་འདྲ་བོ་ཅིག་ཨ་ཆ་ད་ཤ། ད་དེ་ཡང་ཅི་ད་ང་ཚོ་དམངས་གཙོ་ཚོགས་པ་ཡང་དེ་ཁྱད་མཚར་བོ་ཡ་རེད། ཁ་སང་དེ་ཁ་སང་དུ་ང་ཚོ་ཀེ་ཝིན་མེ་ཀེ་ཐི་པི་སྐབས་སུ་ཡང་ད་དམངས་གཙོ་ཚོགས་པའི་ཁོ་ལ་རྒྱབ་སྐྱོར་ཅིག་དགོས་ཀྱི་ཡོད་དེ་ན་དཀྱིལ་མ་དེ་ལ་དམངས་གཙོ་ཚོགས་པའི་རྒྱབ་སྐྱོར་བྱས་མ་སོང་། ཁོ་རྦད་དེ་ཡ་མེད་བཏང་བྱས་ཨ་ནི་ཁོ་ཅིག་ད་སྤྱི་མཐུན་ཚོགས་པའི་ག་ཚོད་ཏིག་ད་སྙིང་ཆེན་ཆེ་ཁོ་པི་རུ་བ་འོ་དེ་ནང་ད་གི་ད་ལན་ཡང་མེག་ཇོན་སན་ལ་དེ་འདྲ་བྱེད་མ་སོང་ད་གལ་མར་སོང་ར། ད་ཡིན་ན་དེ་ད་ང་ཚོ་དེ་རིང་སང་ཉིན་དུ་ལྟ་ཡ་འདྲ་བོ་ཅིག་ཨ་ཆ་ད། དེ་ཇི་ལྟར་ཡིན་ང་ཚོ་ག་ཟེར་ན་འདི་ད་ད་ལྟའི་ཆ་ལ་ཨ་རི་གིས་ཕར་ཡུཀ་རེན་ལ་རྒྱབ་སྐྱོར་བྱས་ཏེ་ག་ད་ག་ལ་གང་ས་ཤུགས་རྒྱག་གི་ཡོད་པ་ཙམ་མ་ཡིན་པར་དེ་འདི་ད་ད་མདང་དགོང་དུ་ད་འདི་སྤྱི་ཟླ་4་པའི་ད་ཚེས་19་ཚོ་ལ་ད་ད་ནེ་ཊོ་གི་ནས་ད་ཕར་ཡུཀ་རེན་ལ་ག་ད་རྒྱབ་སྐྱོར་ཤུགས་ཆེ་བོ་བྱས་མི་དེ་ག་ད་པའི་གསལ་བསྒྲགས་ཤིག་ག་ད་ཅིག་ཨ་ཆ་ཆ། ཨ་ནི་ད་དེ་གི་རྒྱབ་སྐྱོར་བྱེད་ས་དེ་ད་ག་ད་འདིར་ས་གཙོ་བོ་ད་ག་ད་ད་ལྟ་དེ་ཚོ་ལ་ར་ཤི་ཡས་དེར་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཁག་ལ་གཏོར་སྐྱོན་བཏང་སོང་ར། ཨ་ནི་གྲོང་ཁྱེར་ཆེ་ཁག་ནང་ལ་ཡིན་རྒྱུ་དེ་རེད། ད་ཆུ་མཛོད་དང་གློག་ཁང་ལ་ད་གཏོར་སྐྱོན་ཞེ་པོ་ཞིག་ད་ཅིག་བཏང་གི་འདུག་བ། འོ་དེ་གཏོར་སྐྱོན་དེ་ག་ད་ད་བཀག་ཡ་སོང་ར། ཨ་ནི་དེ་གཏོར་སྐྱོན་དེ་དཀའ་ངལ་ཤུགས་ཆེ་ཤོས་མ་འཕྲད་ཆེད་དུ་ད་ད་ལྟའི་ཆར་ནེ་ཊོ་ངོས་ནས་ཡུཀ་རེན་གྱི་ད་ང་ཚོ་ཨིན་ཇི་སྐད་དུ་མ་སོང་ན་ air defense system ཡང་མིན་ན་བར་སྣང་དེ་ད་ག་ད་བཀག་ཐུབ་པའི་བར་སྣང་གི་རྗེས་སུ་ཡུཀ་རེན་ལ་ག་ད་དཀའ་ངལ་འཕྲད་ར་བ། འོ་དེ་བཀག་ཡ་ག་ད་ད་ཕའི་འཆར་གཞི་ཞེ་པོ་ཞིག་ག་ད་ཅིག་བཏིང་ལ་ར་བ། ད་དེ་གི་འཆར་གཞི་དེ་དོ་ཞིག་ད་བར་སྣང་ནས་མཚོན་ཆ་བཀག་ཐུབ་ནི་དེ་རེད། ད་ང་ཚོ་མཚོན་ཆ་བཀག་ཉར་གྱི་མ་ལག་རེད་བ། འོ་དེ་གི་དེ་ག་ལ་གང་འཚམ་ད་བཏང་ཡ་མེད་སོང་ར། ཨ་ནི་དེ་གི་མཚོན་ཆ་ད་དཔེར་ན་ང་ཚོ་ག་ཟེར་དེ་ད་དེ་པེ་ཊི་རི་ཡོཊ་སི་སི་ཊེམ་ལ་ཉེན་ཁ་རེད་བ། ད་ང་ཚོ་ཨ་རི་དང་འཇར་མ་ནི་གི་སྲིད་ཇུས་དེ་རེད་བ། འོ་དེ་རིགས་དེ་ད་ཅིག་བཏང་ཡ་མེད་དེ་ག་ད་ཕེ་ད་ཅིག་ཁོ་ཚོ་འཆར་གཞི་བཏིང་འདུག་བ། འོ་དེ་ཚོ་ལྟ་ཡི་སྐབས་སུ་ག་ད་ད་ལྟའི་ཆར་ད་ནེ་ཊོ་དང་ཨ་རི་ཚང་མས་ཅིག་བྱེད་ཐབས་ཤེས་ཞེ་པོ་ཞིག་ག་ད་ཅིག་བྱེད་འདུག་ཨོ། ད་དེ་ཡང་སྤྱི་བཏང་ད་ང་ཚོ་ག་ཟེར་དེ་མཚོན་ཆ་བཀག་ཉར་གྱི་མ་ལག་དེ་ཞེ་པོ་ཞིག་བཏང་གི་ཡོད་ག་ལ་ད་ད་ཡུཀ་རེན་གྱི་ད་མཐོ་རིམ་གྱི་དཔོན་རིགས་ཚོ་ལ་ཡང་མ་དེར་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ནས་ཁ་སང་དུ་བས་དེ་ད་རེ་བ་མང་པོ་ཞིག་ཟེར་ག་ཚོད་དེ་མ་བཏང་ན་ད་རྒྱ་དཀའ་ངལ་ཞེ་པོ་འཕྲད་ཡོད་དེ་ག་ད་བས་ཁོ་རང་ཡིན་ད་འགྲེལ་བཤད་མང་པོ་རྒྱག་ར་བ། འོ་དེ་རྒྱག་པ་ནང་ད་གི་ད་ད་ལྟའི་ཆར་ནེ་ཊོ་ངོས་ནས་དེ་འདྲ་འདྲ་བོ་བྱས་ཅིག་ཆགས་དེ་ཕྱི་ད་དེ་ཡིན་དེ་ང་ཚོ་ཏིག་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་ཚུལ་ད་དེ་ད་ཕལ་ཆེར་ད་མདང་དགོང་དུ་ད་སྤྱི་ཟླ་4་པའི་དེ་ད་ཚེས་18་19་ནང་ལ་ད་ང་ཚོ་ཕེ་པོ་ལན་གྱི་ནང་ལ་ཨ་ནི་དེ་ར་ཤི་ཡ་དེ་རེད་ད་གསང་ཉུལ་བ་སོ་རེམ་དེ་ར་ཤི་ཡ་དེ་རེད་ད་གང་ད་གསང་ཉུལ་བྱེད་ག་ད་མི་འགྲོ་དེ་ད་པོ་ལན་གཞུང་ངོས་ནས་གང་ད་ཅིག་སེམས་ཤར་ཨོ། ཨ་ནི་ད་དེ་སེམས་ཀྱི་རྒྱུ་མཚན་ད་གང་ད་ད་དེ་གི་མི་དེ་ངོས་ནས་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་གང་ད་ད་ལྐོག་གསོད་བཏང་དེ་རེད་གང་ད་ད་ཕེ་ཐབས་ཤེས་བྱས་སོ་ར་ཡང་མ་དེ་གང་ད་ད་ལྐོག་གསོད་བཏང་དེ་རེད་གང་ད་ད་འཆར་གཞི་ཞིག་བཏིང་ཡོད་དེ་རེད་གང་ད་ད། གནད་དོན་ཅིག་ལ་གཞིགས་བྱས་ཨ་ནི་ཁོ་སེམས་སྐྱོ་རོགས་གང་ལྟར་ཅིག་ཆགས་ཟེར་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་གང་ལྟར་ད་ད་ལྟ་གི་དུས་ལ་ད་ལྟ་ར་ཤི་ཡའི་ངོས་ནས་ཨ་ནི་ཛེ་ལན་སི་ཀི་གང་ལྟར་ལྐོག་གསོད་བཏང་ཐབས་ཤེས་བྱས་སོ་ར་ཡང་མིན་ན་ད་ལྐོག་གསོད་བཏང་ད་ལྟ་འཆར་གཞི་ཞིག་བཏིང་དགོས་དེ་ག་ལ་གང་འཚམ་ད་གསལ་བོ་རོགས་གང་ལྟར་ཅིག་ཆགས་ཟེར། ཨ་ནི་ད་དེ་ང་ཚོ་ཁ་ཚ་དེ་པོ་ལན་ངོས་ནས་དེ་ད་ར་ཤི་ཡའི་གསང་ཉུལ་བ་ཟིན་ཙམ་མ་ཡིན་པ་ད་ད་མདང་དགོང་ད་ད་ཡང་འཇར་མ་ནི་གི་ངོས་ནས་ཡང་དེ་འདྲ་ར་ཤི་ཡའི་དེ་ད་གསང་བའི་གི་མི་སོ་ར་ཡང་དེ་ད་གསང་ཉུལ་བ་དེ་ད་གཉིས་ཅིག་གང་ལྟར་ཅིག་སེམས་ཤར་ཨོ། ཨ་ནི་ད་དེ་སེམས་ཀྱི་རྒྱུ་མཚན་དེ་གང་ལྟར་ད་དེ་གི་མི་གཉིས་དེ་གི་ནས་དཔེ་ང་ཚོ་འཇར་མ་ནི་གི་ནང་ལ་ཡོད་རྒྱུ་དེ་རེད་ད་ཨ་རི་གི་དམག་སྒར་སོ་ར་ཡང་མ་དེ་རེད་གང་ལྟར་ཨ་རིའི་མཁའ་དམག་དེ་རེད་ད་ང་ཚོ་རམ་སང་ཨེར་ཕོར་སི་ལ་ཉེ་དུ་བ་འོ་དེ་ཚོ་ལ་གང་ལྟར་ད་དཔེ་གཏོར་སྐྱོན་བཏང་སོ་དེ་རེད་གང་ལྟར་ཁ་དཔེ་དཀའ་ངལ་དེ་དེ་གང་ལྟར་འཆར་གཞི་བཏིང་གི་རུ་བ་འོ་དེ་རེད་གང་ལྟར་ད་དཔེ་གནད་དོན་ཅིག་ལ་གཞིགས་བྱས་ཨ་ནི་དེ་གི་མི་གཉིས་དེ་གང་ལྟར་སེམས་སྐྱོ་རོགས་ཅིག་ཆགས་ད། ཨ་ནི་ད་དེ་མིན་སྤྱིར་བཏང་ད་ང་ཚོ་ཁ་ཚ་ན་དེ་དེ་ད་ར་ཤི་ཡའི་དེ་རེད་གསང་ཉུལ་བ་ང་ཚོ་ཕེ་འཇར་མ་ནི་ལ་ད་དེ་གི་སོ་ར་ཡང་མ་འཇར་མ་ནི་ལ་ད་ཡས་དེ་ཞེ་པོ་ཅིག་གྲངས་ཚད་དང་མ་སོང་ན་མང་པོ་ཡང་མ་དེ་ག་ལ་གང་འཚམ་པ་དེ་དཀའ་ངལ་ཤུགས་ཆེ་བོ་འགྲོ་གང་ལྟར་ཅིག་རེད་ཤག་རོ། ད་དེ་ཁ་ཚ་དེ་ཁ་སང་དེ་བ་ག་ལ་གང་འཚམ་ཟིན་ན་དེ་ཙམ་མ་ཡིན་པ་ད་དེའི་ཞག་ཅིག་གང་ལྟར་སེམས་འགུལ་དེ་རེད་གང་ལྟར་དེ་ད་གནས་ཚུལ་རོགས་ཅིག་ཡོང་བསྡད་འདུག་ཨོ། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ང་ཚོ་ག་ཚོད་དེ་དེ་འདྲ་ར་ཤི་ཡ་དང་ཡུཀ་རེན་དམག་དང་འབྲེལ་བའི་ཐོག་ནས་ཨ་ནི་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད། དེ་ཕྱི་ད་དེ་རིང་དེ་ད་ང་ཚོ་བརྙན་ཐུང་གི་ད་གནད་དོན་གཉིས་པོ་དེ་ག་རེ་སྐོར་ལ་ཆགས་ད་དེ་ག་ཚོད་དེ་ད་ལྟའི་ཆ་ལ་ཕེ་ད་ང་ཚོ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ག་འདྲ་འདྲ་བོ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཅིག་ཆགས་བསྡད་ཡོད། དེ་ཕྱི་ད་ད་ལྟའི་ཆ་ལ་ཕེ་ད་ང་ཚོ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་བའི་ཐོག་ནས་ད་དེ་ང་ཚོ་གནས་ཚུལ་གསར་བ་གི་བཟོ་འདྲ་ཡིན་ན་དེ་ང་ཚོ་འགྱུར་བ་གལ་ཆེ་བོ་ཞིག་ག་རེ་སླེབས་འདུག་ད་དེ་ང་ཚོ་ཁ་ཚ་དེ་དེ་ད་མདང་དགོང་དེ་ད་ང་ཚོ་སྤྱི་ཟླ་4་པའི་དེ་ད་ཚེས་19་ཉིན་དེ་ལ་ཕེ་ང་ཚོ་ཨི་རན་གྱི་ནང་ལོགས་དེ་རེད་ད་ཨི་ཟི་རལ་གྱི་དེ་གཏོར་སྐྱོན་སོགས་ཤིག་གང་ལྟར་ཅིག་བཏང་སོང་བ། འོ་ད་དེ་གི་གཏོར་སྐྱོན་དེ་གི་རྗེས་ནས་ཨ་ནི་ཨི་ཟི་རལ་གྱི་ཡང་ངོས་ནས་ཕེ་དམིགས་བསལ་དེ་རེད་ད་ཨི་རན་ནང་དེར་སྒོ་ནས་གཏོར་སྐྱོན་སོགས་གལ་ཅིག་བཏང་འདུག་ར། ད་ཡིན་ན་ད་མདང་དགོང་ད་གང་ལྟར་ཕེ་ཨི་ཟི་རལ་གྱི་གང་ལྟར་གཏོར་སྐྱོན་བཏང་ད་ག་རང་གི་ཁྲིད་ནས་གང་ལྟར་ད་ཕ་ཨི་ཟི་རལ་གྱི་ནས་ཕ་ཨི་རན་ལ་གང་ལྟར་ད་ཁ་ལོ་བཏང་སོང་། རྣམ་འགྱུར་ཞིག་བསྟན་པའི་བཟོ་འདྲ་ཡང་མ་གང་ལྟར་ད་སོགས་ཤིག་གང་ལྟར་བཏང་ང་རེད་ལ་འདིར་གང་ལྟར་ཕེ་ད་ལྟའི་ཆ་ལ་ད་འགྲེལ་བཤད་འདྲ་བོ་ཞིག་གང་ལྟར་ཅིག་བྱེད་དེ་ཡོད། དེ་ཤ་ད་ཅིག་ང་ཚོ་ཁ་ཚ་དེ་ད་ད་དང་པོ་ད་ང་ཚོ་ཕེ་ཨི་རན་གྱི་ནང་དེར་ད་ གཏོར་སྐྱོན་ཐེབས་པའི་བཟོ་འདྲ་ཡེ་མ་གང་ལྟར་ཕའི་ནང་དེ་ད་བམ་སོགས་ཤིག་གང་ལྟར་སྤར་འདུག་འོ་དེ་ཙམ་མ་ཡིན་པ་པ་ཅིག་ད་ད་དེ་རིང་ད་ང་ཚོ་སྤྱི་ཟླ་4་པའི་དེ་ད་ཚེས་20་གི་ཉིན་དེ་ལ་ཡང་ང་ཚོ་ཕའི་ཡང་ད་ཨི་རག་གི་ནང་ལ་ཡོད་རྒྱུ་དེ་རེད། ད་གང་ལྟར་ཨི་རག་གི་གང་ལྟར་ད་དམག་སྒར་ཞིག་ལ་ཡང་དེ་རེད་ད་གཏོར་སྐྱོན་ཤུགས་ཆེ་བོ་ཐེབས་བཟོ་འདྲ་ཡང་མ་གང་ལྟར་ད་བམ་སོགས་ཤུགས་ཆེ་བོ་ཞེ་པོ་ཞིག་ད་སྤར་ཡོད་དེ་རེད། ཡང་ཕའི་གནས་ཚུལ་ཞིག་གང་ལྟར་ཅིག་དེ་འདུག་ར། ད་དེ་ཡང་ད་འདི་བ་རའི་ནང་ད་ལས་ད་མི་གཅིག་ཙམ་གྲོངས་ཡོད་བཟོ་འདྲ། ཨ་ནི་དེ་མཉམ་དུ་ཕལ་ཆེར་མི་བརྒྱད་ཙམ་ད་རྨས་སྐྱོན་ཕོག་ཡོད་དེ་རེད། གང་ལྟར་ཕའི་གནས་ཚུལ་ཞིག་གང་ལྟར་ཅིག་དེ་འདུག་ཨོ། ཨ་ནི་དམིགས་སུ་བཀར་ད་རེས་ད་ཨི་རག་གི་དེ་རེད་གང་ལྟར་ད་ཕའི་དཀའ་ངལ་འཕྲད་ས་དེ་རེད། ད་དམག་སྒར་འདྲ་སོང་ཏིག་ཙམ་ང་ཚོ་ད་ཁ་ལོ་ད་ཏིག་ཙམ་དམག་མི་ཤུགས་ཏིག་ཙམ་དམག་མི་སྦྱོང་བརྡར་གལ་ཆེ་བོ་ཡོད་རྒྱུ་དེ་རེད། སྦྱོང་བརྡར་ཤུགས་ཆེ་བོ་ཡོད་རྒྱུ་དེ་ས་དེ་རེད། ད་དམག་སྒར་སོགས་ཡིན་པ་དེ་རེད། གང་ལྟར་ད་གནས་ཚུལ་འདྲ་ཞིག་གང་ལྟར་ཅིག་དེ་འདུག་ར། ད་ཡིན་ན་ཁ་ཚ་ང་ཚོ་འདི་ད་ཨི་རག་གི་ནང་ལ་དེ་རེད་ད་ཕའི་བམ་སྤར་རེད་བཟོ་འདྲ་ཡང་མ་གང་ལྟར་ཕའི་ནང་གཏོར་སྐྱོན་བཏང་མཁན་དེ་ད་དེ་སུ་ཡིན་པ་དེ་རེད། ཡང་ཕའི་ད་གནས་ཚུལ་གསལ་བོ་ཞིག་གས་སེ་མི་འདུག་ར། ད་སྤྱིར་བཏང་དེ་ད་ཁ་ཚ་དེ་ད་ལྟའི་ཆ་ང་ཚོ་གནས་ཚུལ་མང་པོ་ལ་ལྟ་ཡི་སྐབས་སུ་དེ་ཡང་ཕལ་ཆེར་ཨི་ཟི་རལ་ཡང་གང་ལྟར་མེད་ནས་བསམ་དེ་གང་ལྟར་གནས་ཚུལ་འདྲ་བོ་ཅིག་རེད་ཤག་ར། ད་དེ་ཡང་དཔེར་ན་ད་དེ་མདང་དགོང་དང་ཚོ་ཕའི་ཨི་རན་གྱི་ནང་དེ་རེད་ཨི་ཟི་རལ་གྱི་གཏོར་སྐྱོན་ཞིག་བཏང་སོང་བ། འོ་དེ་གི་གཏོར་སྐྱོན་དེ་བཏང་ཡ་དེ་ཚོའི་སྐབས་སུ་ད་སི་རི་ཡའི་ནང་ལ་ཡང་དེ་རེད་གང་ལྟར་ཕའི་གཏོར་སྐྱོན་ཞིག་བཏང་ཡོད་བཟོ་འདྲ་ཡང་མ་གང་ལྟར་ཕའི་ནང་ད་བམ་བཟོ་འདྲ་སྤར་ཡོད་དེ་གནས་ཚུལ་ཞིག་གང་ལྟར་ཅིག་དེ་འདུག་ར། འོ་དེ་ཚོ་ལྟ་ཡི་སྐབས་སུ་གང་ལྟར་ད་ལྟ་ཟེར་ལ་ཨི་ཟི་རལ་གྱི་ནས་ཨི་རན་ལ་ཕར་ཐད་ཀར་གཏོར་སྐྱོན་བཏང་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་གང་ལྟར་ཨི་རན་གྱི་སྲས་ཞབས་ཞུ་དེ་རེད་ད་གང་ལྟར་དམག་མི་ཚོགས་པ་དེ་ཚོ་ཡི་ད་གང་ལྟར་དམག་སྒར་བཟོ་འདྲ་ཡང་མ་རེད་ཁོང་ཚོ་དེ་རེད་ད་ལྟེ་གནས་གལ་ཆེ་ལ་གང་ལྟར་ཕའི་གཏོར་སྐྱོན་ཞིག་བཏང་གི་མེད་བཟོ་འདྲ་ཡང་མ་དེ་ཚོ་གང་ལྟར་ཁ་དེ་ཚོ་ལ་ཡང་གང་ལྟར་དཀའ་ངལ་ཞིག་སྤྲད་ཀྱི་མེད་རེད་བསམ་དེ་གང་ལྟར་གནས་སྟངས་འདྲ་བོ་ཞིག་རེད་ཤག་ཨོ། ད་དེ་ཡང་སྤྱིར་བཏང་དུ་ང་ཚོ་ཁ་གསལ་དོན་ད་དེ་ད་ཁ་སང་དུ་དེ་རེད་ཨི་ཟི་རལ་ངོས་ནས་ད་ཨི་རན་ལ་གཏོར་སྐྱོན་བཏང་ང་དེ་ག་ལ་དེ་རེད་ད་གནས་ཚུལ་དབྱེ་ཞིབ་པ་རེད་ཚོད་དཔག་ཡང་དེ་འདྲ་བོ་བཤད། ཚོད་དཔག་ག་རེ་བྱས་ད་ག་ད་ཨི་ཟི་རལ་ངོས་ནས་རྦད་དེ་ཐད་ཀར་ཨི་རན་ལ་གཏོར་སྐྱོན་ཟེར་མ་བཏང་ན་ག་ད་དེ་ཨི་རན་གྱི་སྲས་ཞབས་ཞུ་དེ་རེད་ག་ད་དམག་མི་ཚོགས་པ་དེ་ད་གཏོར་སྐྱོན་བཏང་དེ་རེད་ག་ད་ཉེན་ཁ་ཞིག་ཡོད་རེད་ཟེར་ག་ད་བའི་ཚོད་དཔག་བྱེད་རོགས། འོ་དེ་དེ་ནང་ད་གི་ཕལ་ཆེར་ད་ད་དེ་ཆ་དེ་འདྲ་བོ་བྱེད་ཀྱི་མེད་རེད་བསམ་དེ་རེད་ད་ག་ད་གནས་སྟངས་འདྲ་བོ་ཅིག་རེད་ཤག་དེ་ཕྱི་ད་དེ་ང་ཚོ་ཏིག་ཙམ་ད་དེ་ག་རེ་ཟ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་ཡོད་ཐོག་ནས་ཏིག་ཙམ་ང་ཚོ་ད་གནས་ཚུལ་གལ་ཆེ་བོ་ང་ཚོ་ག་རེ་གོ་ཚོད་ད་དེ་ཕལ་ཆེར་ད་མདང་དགོང་དུ་ང་ཚོ་སྤྱི་ཟླ་4་པའི་ཚེས་19་གི་ཉིན་ལ་ང་ཚོ་ཕའི་མཉམ་འབྲེལ་རྒྱལ་ཚོགས་ནང་དེ་རེད་ད་གང་ལྟར་འོས་ཤོག་གལ་ཆེ་བོ་རོགས་གང་ལྟར་ཅིག་བླུགས་ཤོག་རེད། ད་དེ་གི་འོས་ཤོག་དེ་ག་རེ་ཅིག་བླུགས་རེད། ད་དེ་གང་ལྟར་ད་པེ་ལི་སི་ཐན་ལ་ནི་གང་ལྟར་མི་རིགས་ཡང་མ་དེ་ག་རྒྱལ་ཁབ་རོགས་དེ་གང་ལྟར་དེ་མཉམ་འབྲེལ་རྒྱལ་ཚོགས་དེ་གང་ལྟར་ཚོགས་མི་ཆགས་ཡ་གང་ལྟར་ཕའི་ཁོང་ཚོ་འོས་ཤོག་རོགས་གང་ལྟར་ཅིག་བླུགས་བྱས་རེད་བ། འོ་ད་དེ་གི་འོས་ཤོག་བླུགས་པའི་དེ་སྒང་ལ་ཨ་ནི་ཨ་རི་ནས་གང་ལྟར་ངོ་རྒོལ་ཅིག་བྱས་ཤག་ད་ངོ་རྒོལ་བྱས་ཙམ་མ་ཡིན་པ་གང་ལྟར་ད་ཕའི་ད་མཉམ་འབྲེལ་རྒྱལ་ཚོགས་ནང་དེར་ད་རྒྱལ་ཁབ་སྟོབས་ཆེ་ཤོས་ལྔ་ཅིག་ཡོད་ད་ཁོང་ཚོ་ར་ཤི་ཡ། ཨ་རི། དབྱིན་ཇི། ཧྥ་རན་སི། རྒྱ་མི་རེད་བ། འོ་ཁོང་ཚོ་ལྔ་ཅིག་རེད་བ། འོ་ནི་དམིགས་སུ་བཀར་གང་ལྟར་ཁོང་ཚོ་ལྔ་ལ་དེར་ད་དམིགས་བསལ་དེར་གང་ལྟར་དབང་ཆ་བཟོ་ར་ཡང་མ་གང་ལྟར་དམིགས་བསལ་དེར་གང་ལྟར་འོས་ཤོག་བླུགས་ཡས་གང་ལྟར་ད་ཐོབ་ཐང་ཅིག་རེད་བ། འོ་དེ་གང་ལྟར་ད་ཨ་རི་ཡིས་ད་གང་ལྟར་བེད་སྤྱོད་བཏང་བྱས་ཨ་ནི་དེ་གང་ལྟར་བཀག་སྐྱོར་རོགས་གང་ལྟར་ཅིག་ཆགས་ཤག་ཨོ། ཨ་ནི་ད་དེ་བཀག་ཡ་དེ་གང་ལྟར་ད་ར་ཤི་ཡ་ཚོ་ཡང་ཨ་རི་ལ་གང་ལྟར་ད་སྐྱོན་བརྗོད་བཟོ་ར་ག་ལ་གང་འཚམ་འདྲ་བོ་ཅིག་གང་ལྟར་ཅིག་བྱེད་འདུག་ཨོ། ད་ནི་གང་ལྟར་ད་ཨ་རི་ད་དེ་བཀག་རྒྱུའི་རྒྱུ་མཚན་ག་རེ་རེད་ཟེར་ད་དེ་གང་ལྟར་ད་ག་རེ་ཟ་དེ་པེ་ལི་སི་ཐན་ལ་ཉེ་དེ་རེད་ད་མཉམ་འབྲེལ་རྒྱལ་ཚོགས་ཀྱི་སྐུ་ཚབ་དེ་རེད་ཚོགས་མི་ཆགས་དང་མ་ཆགས་ལ་ཉེ་དེ་མཉམ་འབྲེལ་རྒྱལ་ཚོགས་ནང་ལ་དེ་རེད་ད་བགྲོ་གླེང་བྱས་སོང་ར། མཉམ་འབྲེལ་རྒྱལ་ཚོགས་ནང་དེ་རེད་གང་ལྟར་བའི་གྲོས་བསྡུར་བྱེད་ཐུབ་དེ་ཁེ་ཡ་མ་རེད་ཟེར། དེ་ལས་ལྡོག་སྟེ་དང་པོ་དེ་ལ་ཨི་ཟི་རལ་གཞུང་དང་པེ་ལི་སི་ཐན་གཞུང་གཉིས་གང་ཕའི་གྲོས་བསྡུར་བྱས་ཡ་མ་ཁོ་གཉིས་བར་ལ་ད་དེ་སྐད་ཆ་དེ་གང་ལྟར་ཅིག་བཤད་སོང་། ཨ་ནི་ཁོ་གཉིས་སྐད་ཆ་བཤད་ཚར་རེ་རྗེས་ཀྱི་ད་གང་ལྟར་ཕའི་དེ་ཐག་གཅོད་བཟོ་ར་བྱུང་ཡ་མ་གང་ལྟར་ཕའི་ད་ཅིག་མཉམ་རུབ་ཀྱི་དེ་གང་ལྟར་ཕའི་གྲོས་མཐུན་འདྲ་ཞིག་བཞག་ཐུབ་ཡོད་ན་ཨ་ནི་དེའི་སྐབས་སུ་གཞི་ནས་ད་མཉམ་འབྲེལ་རྒྱལ་ཚོགས་ལ་གང་ལྟར་ད་ཕའི་སྐད་ཆ་འདྲ་བོ་བཤད་དགོས་རེད་ཟེར་དེ་རེད་གང་ལྟར་ཕའི་གང་ལྟར་རྒྱུ་མཚན་ཅིག་སྤྲད་བྱས་ཨ་ནི་ད་དེ་གང་ལྟར་ཨ་རི་གི་ནས་གང་ལྟར་ད་བཀག་སྐྱོར་རོགས་ཅིག་ཆགས་ཤག་ཨོ། ཨ་ནི་ད་དེའི་བཀག་ཡ་དེ་གང་ལྟར་ད་ཨི་ཟི་རལ་ངོས་ནས་ཕའི་ཨ་རི་ལ་གང་ལྟར་ད་ཐུགས་རྗེ་གནང་ལབ་ཡ་བཟོ་ར་ཡང་མ་གང་ལྟར་ད་གཏད་རབས་བཟོ་ག་ལ་གང་འཚམ་ཅིག་བཏང་ཤོར་ར། ཨ་ནི་ད་དེའི་གཏད་རབས་བཏང་སྟངས་དེ་ད་གང་ལྟར་དེ་ད་ལས་དེ་ད་ཕའི་དེ་ཨ་རི་གི་བྱེད་སྟངས་དེ་ཕའི་དེ་དེ་ཟེར་ལ་སྤེལ་བའི་ཐག་བཅད་ཡང་མ་དེ་ཕའི་དེ་ཞེ་པོ་ཡག་པོ་བྱས་ར་ཟེར་བ་དེ་མ་གཏོགས་དེ་ད་ག་རེ་ཟ་དེ་ཧ་མ་སི་འདྲ་བོ་དེ་རེད་ད་ཕའི་དེ་དྲག་སྤྱོད་ཚོགས་པ་བཟོ་ར་ཡང་མ་དེ་རེད་གང་ལྟར་ད་ཕའི་དེ་མི་སེར་དྲག་ཤོས་ཤིག་འདྲ་བོ་ལ་དེ་རེད་ཕའི་དེ་མཉམ་འབྲེལ་རྒྱལ་ཚོགས་ཀྱི་རྐུབ་བཀྱག་བཟོ་ར་ད་མཉམ་འབྲེལ་རྒྱལ་ཚོགས་གང་ལྟར་སྐུ་ཚབ་དེ་རེད་སྤྲད་གལ་མེད་བཟོ་ར་ཡང་མ་དེ་རེད་གང་ལྟར་ཕའི་དེ་དེ་འདྲ་གི་ཐོབ་ཐང་ཡང་གལ་རག་གི་མ་གཏོགས་དེ་རེད་གང་ལྟར་ཕའི་དེ་གང་ལྟར་འགྲེལ་བཤད་ཟིན་ད་ཨི་ཟི་རལ་ངོས་ནས་གང་ལྟར་རྒྱག་ག་འདྲ་བོ་ཅིག་ཆགས་བསྡད་ཡོད། དེ་ཕྱི་ད་ནི་ང་ཚོ་ཁ་ཚ་དེ་ད་ལྟ་མཐའ་མ་ད་ད་དེ་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་ད་དེ་ད་དེ་མདང་དགོང་དང་ཚོ་ད་ད་དེ་ཨི་ཟི་རལ་ངོས་ནས་ཕར་ད་ཨི་རན་ལ་གང་ལྟར་གཏོར་སྐྱོན་འདྲ་བོ་ཞིག་ད་ཅིག་བཏང་སོང་བ། འོ་དེ་གཏོར་སྐྱོན་བཏང་ཚར་རེད་ད་ད་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཨ་ནི་འཛམ་གླིང་རྒྱལ་སྤྱིའི་ཚོགས་པ་འདི་གང་ལྟར་ད་རྒྱལ་ཁབ་མང་པོ་ཞེ་པོ་ཡང་ད་གང་ལྟར་ཁོ་གཉིས་གཉིས་ལ་གང་ལྟར་ཕའི་གནོན་ཤུགས་བཟོ་སྤྲད་ཡང་མ་ད་ཁོ་གཉིས་གཉིས་ལ་གང་ལྟར་ཕའི་ད་ཅིག་རེ་སྐུལ་བཟོ་ར་བྱས་རྗེས་ད་ཕའི་དེ་གནས་ཚུལ་དེ་གང་ལྟར་ད་ཚབས་ཆེ་རུ་མ་བཏང་བཟོ་ར་ཡང་མ་ད་ཚབས་ཆེ་རུ་གང་ལྟར་མ་བཏང་ག་ལ་ཕའི་རེ་སྐུལ་མང་པོ་ཞེ་པོ་ཞིག་གང་ལྟར་ཅིག་བྱེད་དུ་བ་འདི་བྱས་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་དཔེར་ན་ད་མདང་དགོང་དང་ཚོ་ར་ཤི་ཡའི་ངོས་ནས་ཕའི་ད་སྐད་ཆ་གལ་ཆེ་བོ་ཞིག་ག་རེ་བཤད་ད་དེ་གང་ལྟར་ད་ལྟ་གི་དུས་ལ་ཨི་རན་ངོས་ནས་ད་ཕ་ཨི་ཟི་རལ་ལ་ད་དམག་ཤུགས་ཆེ་བོ་རྒྱག་ག་དེ་པ་དེར་རྩ་བ་ཉིད་མེད་བཟོ་ར་ཡང་མ་གང་ལྟར་ད་གནས་ཚུལ་དེ་གང་ལྟར་དེ་ཚབས་ཆེ་རུ་བཏང་དེར་གང་ལྟར་ཕའི་འཆར་གཞི་ཞིག་རྩ་བ་ཉིད་གང་ལྟར་ཅིག་མི་འདུག་ཟེར། ཨ་ནི་དེ་མེད་པ་ཙམ་མ་ཡིན་པ་ཨ་ནི་ཕའི་དེ་ད་ ཨི་རན་གྱི་ངོས་ནས་གང་ལྟར་ད་ར་ཤི་ཡ་བརྒྱུད་བྱས་གང་ལྟར་ཨི་ཟི་རལ་དེ་ར་ཅིག་ཕར་ལབ་རོགས་བྱེད་ཐོག་ཏུ་དེ་རེད་གང་ལྟར་ད་ལབ་ཀྱི་འདུག་ཟེར་གང་ལྟར་བས་ཅིག་ར་ཤི་ཡ་གི་ནས་སྐད་ཆ་ཅིག་གང་ལྟར་ཅིག་བཤད་འདུག་བ། འོ་ཙི་ད་ལྟ་ཡི་སྐབས་སུ་གང་ལྟར་ད་ལྟའི་ཆ་ལ་ར་ཤི་ཡའི་ངོས་ནས་ཡང་ད་ཨི་རན་དང་ཨི་ཟི་རལ་གཉིས་བར་གང་ལྟར་བས་ཅིག་བར་འདུམ་རོགས་སུ་རྒྱག་གི་ཐབས་ཤེས་འདྲ་བོ་ཅིག་བྱེད་འདུག་ར། ད་ཅིག་ད་མདང་དགོང་དུ་གནས་ཚུལ་དེ་ཡང་དེ་རེད་གང་ལྟར་ད་ར་ཤི་ཡའི་ངོས་ནས་ད་ཁོ་གཉིས་དཀྱིལ་མ་ལ་གང་ལྟར་བས་ཅིག་དཀའ་ངལ་སེལ་ཡང་གང་ལྟར་ཁོ་གཉིས་དཀྱིལ་མ་ལ་གང་ལྟར་བས་བར་འདུམ་རྒྱག་འཆར་གཞི་ཞིག་བཏིང་གི་ཡོད་དེ་རེད། ད་མདང་དགོང་དུ་གནས་ཚུལ་དེ་ཡང་རེད་བ། འོ་དེ་ཐེབས་པ་ནང་ད་གི་ཨ་ནི་ད་ལྟའི་ཆ་ལ་དེ་འདྲའི་གནས་ཚུལ་འདྲ་བོ་ཅིག་ཡོང་བསྡད་འདུག་དེ་ཕྱི་ད་དེ་ང་ཚོ་ད་དེ་ཉིན་ང་ཚོ་ད་མཐའ་མ་ལ་ང་ཚོ་གལ་ཆེ་བོ་ཅིག་ག་རེ་གོ་སོང་། ད་དེ་ད་མདང་དགོང་ད་དེ་ཨི་ཟི་རལ་དང་ད་ཨི་རན་གཉིས་ག་ད་རྙོག་དྲ་དེ་བྱུང་ཚར་རེད་རྗེས་ལ་ད་ཨི་རན་དང་ད་ཨི་ཟི་རལ་གཉིས་ཆ་ག་ད་བས་དེ་གནས་ཚུལ་ག་ཁོ་རང་གཉིས་ད་འགྲེལ་བཤད་རོགས་ཤིག་ག་ད་རྒྱག་རེད་བ། འོ་དེ་འགྲེལ་བཤད་ག་ད་དེ་ཏར་ཀི་ཟེར་དེ་ད་ཨ་ར་ཏུ་ཀན་གི་ནས་སྐད་ཆ་གལ་ཆེ་བོ་ཅིག་ག་རེ་བཤད་སོང་། ད་དེ་གང་ད་ཨི་རན་དང་ཨི་ཟི་རལ་གཉིས་ལ་ཁོ་ཡིད་ཆེས་ཀྱི་མི་འདུག་ལབ་རེད། ད་དུང་ཤེས་ན་ག་ད་གཉིས་ཀ་གི་འགྲེལ་བཤད་ལོགས་ཀ་ལོགས་ཀ་ཞིག་ག་ད་རྒྱག་ཟེར་བ། འོ་དེ་ར་ཞིག་བྱས་ཨ་ནི་གཉིས་ལ་ག་ད་ཡིད་ཆེས་གལ་ཆེ་མི་འདུག་དོ་དེ་ར་ག་ད་བས་ཡང་ཁོ་རང་ཡིན་ད་གསར་སྐད་གསལ་ར་འདྲ་བོ་ཅིག་བྱས། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ང་ཚོ་ཁ་ས་འདི་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་སྐོར་ལ་ཡིན་ན་རམ་ཡང་དེ་ཡང་མ་འདི་ད་ང་ཚོ་ཨི་ཟི་རལ་དང་ནི་པེ་ལེ་སི་ཐན་གྱི་རྙོག་དྲ་དང་འབྲེལ་བའི་ཐོག་ནས་ཨ་ནི་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་འདུག་འོ། དེ་ཅི་ད་དེ་རིང་འདི་ལ་ངས་མཚམས་བཅད་ནས་ང་ཚོ་སང་ཉིན་ནང་བཞིན་དེ་འདྲའི་གནས་ཚུལ་གལ་ཆེ་བ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་འདི་ར་བཟོ་གི་ཡོད། ཨ་ནི་ཚང་མ་ཅིག་གཟིགས་རོགས་བྱེད། འོ་ལགས་སོ། ཐུགས་རྗེ་གནང་། ང་ཚོ་སང་ཉིན་ནང་མཇལ་ཡོང་།